ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་དེ་རིང་གི་ལེགས་བཤད་འཕྲུལ་གྱི་དྲ་བའི་ལེ་ཚན་དྲུག་པ་དེ་མར་ཞུ་ཆོག་པ་ཞུ། ད་ཁ་སང་ང་རང་ཚོས་ལེའུ་ལྔ་པའི་ནང་ལ་ད་གཙོ་བོ་དེ་བསླབ་བྱ་དངོས་ཀྱི་མདོར་བསྡུས་ཅིག་མར་གསུངས་པ་རེད། ད་དེ་རིང་ནས་བཟུང་བྱས་ནི་ད་ང་རང་ཚོའི་འཚོ་བའི་བརྒྱུད་རིམ་གྱི་སྣང་ཚུལ་མི་འདྲ་བ་རེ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 ་གི་ནང་ལ་ང་རང་ཚོའི་སྒོ་གསུམ་གྱི་སྤྱོད་པ་དེ་ག་འདྲས་བྱས་བྱས་འཁྱེར་དགོས་ཀྱི་ཡོད་མེད། འོ་དེ་འདྲས་དང་ལྷག་པར་དུ་སོ་སོ་རང་ཉིད་ཀྱི་སེམས་དང་རྒྱུད་ལ་བརྟག་དཔྱད་བྱེད་ཡ་དེ་འདྲའི་སྐོར་རིམ་བཞིན་གསུང་གི་ཡོད་རེད། ཨ་ནི་མཇུག་མཇུག་འདི་ལ་ད་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་མི་དང་མིའི་བར་ལ་འབྲེལ་བ་འཛུགས་སྟངས་སྐོར་ལ་ཡང་བསླབ་བྱ་བཟང་པོ་ཞེ་པོ་ཅིག་འདི་ནང་ལོགས་མར་གསུངས་གནང་གི་རེད། ད་དེ་རིང་ང་རང་ཚོའི་གོང་ལ་བཏང་ཡོད་པ་དེ་གཙོ་བོ་ག་རེ་ཞུས་པ་ཡིན་ན། སོ་སོ་རང་ཉིད་ཀྱི་ད་ལུས་ངག་ཡིད་གསུམ་སྒོ་གསུམ་གྱི་བྱ་སྤྱོད་ཅིག་ཡོད་རེད་པ། དེ་རྒྱུན་ལྡན་གྱི་འཚོ་བའི་ནང་ལོགས་ལ་ཨ་ནི་སེམས་ལ་བཞག་དགོས་ཡ་ག་འདྲ་ག་འདྲ་ཡོད་མེད། གལ་ཆེན་པོ་ཡིན་དང་ག་འདྲ་ག་འདྲ་ཟེར་བས། འོ་དེ་འདྲས་ཀྱི་ཆ་ནས་མར་གསུང་གི་ཡོད་རེད། ད་སྤྱིར་ནས་ང་རང་ཚོས་སློབ་སྦྱོང་ག་ཚད་བྱས་པ་ཡིན་ནའི་རེད། བསམ་བློ་ག་ཚད་བཏང་པ་ཡིན་ནའི་རེད། ཡང་ཅིག་ག་རེ་ཞུ་དགོས་རེད། ཉམས་མྱོང་ག་ཚད་བསགས་པ་ཡིན་ནའི་ལས། མཐའ་བསྡོམས་ད་ང་འདིའི་སྒང་ལ་མར་བབས་ཀྱི་ཡིན་ཟེར་ཅིག་དགོས་རེད་པ་ལ། འདི་ག་རེ་རེད་ཞུས་པ་ཡིན་ན། ལུས་དང་ངག་ཡིད་ཡང་མིན་ན་སེམས། འོ་འདི་གའི་གསུམ་གྱི་བྱ་སྤྱོད་དངོས་ལ་འགྱུར་ལྡོག་བཏང་ཡ་འདི་མཐའ་མའི་བབས་ས་ཆགས་ཡོད་རེད་པ། ད་ལྟ་འདི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་ད་ག་རང་གསུང་གི་ཡོད་རེད། རིག་པ་དཔེ་ཆའི་སྒང་ལ་ལས་བྱས་སོ་སོའི་མི་སྒེར་གྱི་སྒང་ལ་ཚུར་འཁྱེར་མ་ཐུབ་པ་ཡིན་ན། འདི་ད་ག་པར་འགྲོ་གི་ཡོད་མེད་མགོ་ཁྱོན་ནས་ཚོས་ཡ་ཡོད་མ་རེད། ས་སྐྱ་ལེགས་བཤད་ནང་ལོགས་ལ་དེ་འདྲ་ཅིག་གསུངས་ཡོད་རེད། དེ་ཡིན་དུས་ང་རང་ཚོ་ནམ་རྒྱུན་ད་པའི་བཀའ་ཆོས་འདྲ་པོ་ཉན་པ་ཡིན་ནའི། ད་བཀའ་ཆོས་དེ་ཧོབ་ཏེ་ཉན་པའི་སྐབས་སུ་སོ་སོའི་སེམས་ལ་སྤྲོ་པོ་ཞེ་པོ་ཅིག་བྱུང་། ད་དེ་ནས་ཆུ་ཚོད་གཅིག་ཉི་མ་གཅིག་ཟླ་བ་གཅིག་ལོ་གཅིག་འགྲོ་དུས། བཀའ་ཆོས་དེ་གི་ནང་དོན་སོ་སོའི་ལུས་ངག་ཡིད་གསུམ་གྱི་འགྱུར་ལྡོག་ཐེབས་ཡ་སྒང་ལ་ནུས་པ་ཁྱོན་ནས་མ་བྱུང་བ་ཡིན་ན། ད་དེ་ག་རེ་ལབ་དུས་ཙམ་པ་སྣང་བ་སྐྱིད་ཀྱི་བཟོ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། དེ་ནང་བཞིན་ང་རང་ཚོས་སློབ་སྦྱོང་བྱས་པ་ཡིན་ནའི་རེད། ཐོས་པ་ག་འདྲས་ཤིག་བསྟེན་པ་ཡིན་ནའི་རེད། མཁས་དབང་ག་འདྲས་ཅིག་གི་སྐུ་མདུན་ལ་ཕྱིན་བྱས་སོ་སོས་མར་བསམ་ཚུལ་བརྗེ་རེས། ཉམས་མྱོང་སྤེལ་རེས་བལྟས་པ་ཡིན་ནའི་རེད། མཐའ་མའི་གི་འཇོག་སྡོམ་རྒྱབ་ས་འདི་ཁྱེད་རང་གིས་རེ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 ་ཉན་ཡོང་དུས་ཁྱེད་རང་ལ་འགྱུར་ལྡོག་རེ་རེ་རེ་འགྲོ་གི་འདུག་གས་འདི་གཟིགས་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་ང་རང་གིས་འདི་སྔོན་ནས་ཞུ་གི་ཡོད། ང་རང་ཚོ་ད་ལྟ་བར་དུ་འབད་བརྩོན་བྱེད་དགོས་ཡ་དང་། བཟོད་སྒོམ་བྱེད་དགོས་ཡ་དང་། སྣང་བ་སྐྱིད་པོ་བྱེད་དགོས་ཡ་དང་། མི་ལ་བསམ་ཤེས་བྱེད་དགོས་ཡ་དང་། དེ་གས་ཧ་མ་གོ་བ་དང་མ་འདོད་པའི་རྐྱེན་བྱས་རྗེས་ད་ལྟ་བར་དུ་ལུས་བསྡད་པ་གང་ཡང་མ་རེད་ཤག་ད་འོ་ན་ང་ཚོ་ད་ལྟ་ད་དུང་ཡང་ད་ག་བསྡད་ཡ་དེ་ཚོ་ག་རེ་འདུག་ལབ་ན། ཐོས་པ་དེ་ཐོས་པ་ལ་བཞག་པས་མ་གཏོགས་ལག་ལེན་ལ་མ་བསྟར་བ་བྱས་བྱས་ང་ཚོ་རྗེས་ལུས་ཐེབས་ཀྱི་འདུག་འོ་དེ་འདྲས་ཅིག་ཞུ་གི་ཡོད། དེ་ནང་བཞིན་རེད་པ། དེ་ཡིན་དུས་ང་རང་ཚོའི་མདོ་དོན་སྙིང་པོ་དེ། སོ་སོས་སློབ་སྦྱོང་ཐོས་པ་རེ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 ་ཡང་གསར་དུ་ཤེས་ཀྱི་འདུག་ན། ཐོས་པ་ཤེས་པ་དེ་ལ་ལྟོས་བྱས་ཁྱེད་རང་ལ་འཇོན་ཐང་ཆེ་རུ་འགྲོ་གི་འདུག་གས། ཀུན་སྤྱོད་ཡག་རུ་འགྲོ་གི་འདུག་གས། སྐད་ཆ་བཤད་ཡ་དེ་མི་ལ་སྣང་བ་འགྲོ་པོ་དེ་འདྲ་བཤད་ཡ་ལ་ཐག་ཉེ་རུ་ཉེ་རུ་འགྲོ་གི་འདུག་གས། རྣམ་འགྱུར་བསྟན་ཡ་དེ་མི་ལ་ཕོག་ཐུག་བཏང་ཡ་དེ་དང་ཁ་བྲལ་ཐུབ་ཀྱི་འདུག་གས། མི་ལ་རྣམ་འགྱུར་ཞིག་བསྟན་པ་ཡིན་ནའི་ལས་མི་དེ་ཨ་ཙི་མི་དེ་བཟང་མདོག་ཁ་ལ། ཉམ་ཆུང་མདོག་ཁ་ལ། ཡ་རབས་མདོག་ཁ་ལ་ཟེར་ཡ་སྐད་ཆ་བཤད་ཡ་དེ་འདྲས་ཅིག་ཆགས་ཀྱི་འདུག་གས། འོ་འདིའི་སྒང་ལ་གཟིགས་དགོས་ཡ་དེ་ད་ང་ཚོའི་འཇོག་སྡོམ་རྒྱག་ཡ་དེ་རེད་ཤག་བྱས་ཙང་ཡང་ང་ཚོས་སློབ་སྦྱོང་དང་འབད་བརྩོན་ག་འདྲས་ཅིག་བྱས་པ་ཡིན་ནའི་ལས། ནང་ལོགས་ལ་ཤེས་ཚད་གྲངས་ཀ་རྒྱག་ཡག་ཆེད་དུ་སློབ་སྦྱོང་བྱེད་ཡག་དེ། ང་རང་གི་ལྟ་ཚུལ་བྱས་ན་དེ་ནུས་པ་ཆུང་ཆུང་འདྲ་པོ་ཅིག་རེད་ཤག་ད་སློབ་སྦྱོང་རེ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 ་ཤེས་ཡོང་དུས་ཤེས་པ་དེ་ལག་ལེན་ལ་ཚུར་བསྟར་བྱས་རང་ལ་འགྱུར་ལྡོག་དམིགས་བསལ་རེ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 ་འགྲོ་གི་ཡོད་པའི་གྲངས་ཀ་ག་ཚད་མང་རུ་ཕྱིན་ནས་ད་མི་འདིས་ག་རེ་བྱེད་དགོས་པ་རེད་ཞུ་བ་ཡིན་ན། སྐྱོན་ལ་ཁ་གཏད་བཅར་ཡག་ཡོན་ཏན་གོང་འཕེལ་དུ་བཏང་ཡག་ཟེར་ཡག་དེ་ད་དངོས་གནས་ཡོང་གི་ཡོད་རེད་པ། དེ་མ་གཏོགས་ཨ་ནི་ཡང་ནམ་རྒྱུན་དེ་འདྲ་ཞིག་གསུང་གི་ཡོད་རེད། དཔེ་ཆ་སྒལ་པར་འཁྱེར་བའི་བོང་བུ་དང་གཅིག་པ་རེད་ཟེར་ཏེ། དཔེར་ན་དཔེ་ཆ་དོ་པོ་གཉིས་ཙམ་ཅིག་སྒལ་པའི་སྒང་ལ་འཁྱེར་བསྡད་རྒྱུ་བོང་བུ་འདིས་འཁྱེར་ཡག་འདི། དཔེ་ཆ་འཁྱེར་བསྡད་ཡོད་རེད་དེ། ཡིན་ནའི་དཔེ་ཆའི་ནང་དོན་དང་མཐུན་པའི་ལག་ལེན་ཅིག་ ཁོ་རང་གིས་སྐྱེལ་ཤེས་ཀྱི་ཡོད་མ་རེད། བསམ་བློ་བཏང་ཤེས་ཀྱི་ཡོད་མ་རེད། འོ་ང་རང་ཚོ་ཀླད་པའི་ནང་ལོགས་ལ་ཤེས་ཡོན་ཏག་ཏག་བླུགས། ཤེས་ཡོན་དེ་ལ་བསྟུན་པའི་བྱ་སྤྱོད་ལ་འགྱུར་ལྡོག་ཁྱོན་ནས་མ་ཕྱིན་པ་ཡིན་ན། ད་ཤེས་ཡོན་དེ་གས་སྦྱངས་པ་ཙམ་རེད། ཤེས་པ་རེད་ཟེར་ཡག་ད་གྲུབ་འབྲས་ཅི་ནས་ཡོད་ཀྱི་རེད་མ་གཏོགས། ཤེས་བྱས་འགྱུར་བ་ཕྱིན་པའི་ནུས་པ་དེ་ཐོན་ཡོང་གི་མེད་དུས་ཙམ་པ། ད་མདོར་བསྡུས་ན་ཤེས་ཡོན་དང་སློབ་གསོའི་འབྲས་བུ་དངོས་གནས་དེ་ལག་པར་ལེན་ཐུབ་ཡོད་མ་རེད་པ། དེ་འདྲ་ཡིན་དུས་ང་རང་ཚོ་རྒྱུན་ལྡན་ནས་ཁྱེད་རང་གིས་དཔེར་ན་ང་རང་ཚོ་ཁྱིམ་བདག་ཅིག་ཡིན་པའི་དབང་དུ་བཏང་རེད་པ། ཕ་མ་ཅིག་ཡིན་པའི་དབང་དུ་བཏང་བྱས་སོ་སོའི་སྤུ་གུ་དེ་ཤེས་ཚད་ཆེ་རུང་མ་ཆེ་རུང་རེད་པ། ཨ་ནི་ནམ་རྒྱུན་ཡིག་ཚད་མཐོ་པོ་བཏང་རུང་མ་བཏང་རུང་། གང་ལྟར་ཁྱེད་རང་གི་སྤུ་གུ་དེ་ཉིན་རེ་ལས་ཉིན་རེ་མ་བསྡད་པར་མི་ལ་བསམ་ཤེས་བྱེད་ཡ་ཡག་རུ་ཕྱིན། ཁོ་རང་གི་ལས་ཀ་བྱེད་དུས་སྤོབས་པ་ཆེ་རུ་ཕྱིན། རང་ཚུགས་བརྟན་རུ་ཕྱིན། སྡུག་རུས་ཆེ་རུ་ཕྱིན། ཅིག་སྐབས་འགའ་ལ་དཀའ་ངལ་འདྲ་པོ་འཕྲད་དུས་ཡིན་ནའི་ལས། སྡུག་སྐད་མ་བརྒྱབ་པ་བྱས་བཟོད་བསྲན་ཆེ་རུ་འགྲོ་གི་འདུག་ན། 100%་མི་འདི་ལ་སློབ་གསོའི་ནུས་པ་ཐོན་གྱི་ཡོད་པ་དེ་ད་གཏན་འཁེལ་ཆགས་ཀྱི་ཡོད་རེད་པ། དེ་འདྲ་ཡིན་པ་སོང་ཙང་ང་རང་ཚོས་དུས་རྒྱུན་དུ་ནས་ཡང་སྙིང་ང་ཚོས་གང་གི་ཕྱིར་དུ་སློབ་སྦྱོང་བྱེད་ཀྱི་ཡོད་དམ། གང་གི་ཕྱིར་དུ་ལེགས་བཤད་འཕྲུལ་གྱི་དྲ་བ་ཉན་གྱི་ཡོད་དམ། གང་གི་ཕྱིར་དུ་ཨ་ནི་སོ་སོའི་ཀླད་པའི་ནང་ལ་ཤེས་ཡོན་མང་པོ་བསགས་ཀྱི་ཡོད་དམ། དྲི་བ་བསྐུལ་བའི་དབང་དུ་བཏང་ན་ལན་གཅིག་རང་རྒྱབ་ཡ་ཡོད་པ་དེ། རང་ཉིད་ཀྱི་བྱ་སྤྱོད་ལ་འགྱུར་ལྡོག་ཐེབས་ཡག་གི་ཕྱིར་དུ་ཨ་ནི་ངས་དེ་གས་བྱེད་ཀྱི་ཡོད། འོ་ད་ལན་འདི་ཕར་རྒྱབ་ཐུབ་ཡ་ཅིག་བྱུང་ན་དཔེ་མ་སྲིད་པའི་ཡག་པོ་འདུག་ད་དེ་ཐད་ཀར་གླེང་བརྗོད་ཀྱི་ཚུལ་དུ་ཞུ་རུ་བ། ད་དེ་རིང་ང་རང་ཚོའི་དངོས་དེ་མར་ཞུས་པ་ཡིན་ན་དེ་འདྲ་ཡོང་འདུག་བ། གཞུང་ལུགས་ནང་ལོགས་ལ། ཁ་སྟབས་རྒྱལ་ཡང་དགྲ་མི་ཐུབ་པས། བརྣག་པ་དེ་ཞེ་ལ་འཆང་། ད་ཚིག་འདི་ཚོ་ང་རང་ཚོའི་བོད་མི་རིགས་རང་གི་སྔོན་དུས་ཀྱི་སྐད་ཆའི་བྲོ་བ་མ་ཡལ་བའི་གསུང་སྟངས་ཅིག་ཡོད་རེད་བ། འོ་དེ་འདྲའི་བྱེད་དགོས། ད་དེ་ཚོའི་ནང་ལོགས་ལ་རང་བྱུང་ཁམས་དང་མིའི་རིགས་གཉིས་ལོ་ངོ་སྟོང་ཕྲག་མང་པོ་འཐབ་རྩོད་བྱས་པ་ཟེར་ན་མི་འདུག་ཕར་ཚུར་གཤིབ་བསྡུར་བྱས་པའི་ཉིང་བཅུད་དེ་གའི་བཀའ་མོལ་དེ་ཚོའི་ནང་ལ་ཡོང་གི་ཡོད་རེད་ལ། གཉིས་པ་འདི། ང་ཚོས་དེའི་ཚེ་དེའི་དུས་ཀྱི་བོད་མི་རིགས་ཀྱི་ཡུལ་གྱི་གོམས་པའི་གཤིས་ལུགས། བསམ་བློའི་ཅིག་ལྟ་བ་དང་གནས་སྟངས། དེ་བཞིན་དུ་ཨ་ནི་ཅིག་བྱ་སྤྱོད་དངོས་ལ་འཁྱེར་ཚུལ་གྱི་གོམས་གཤིས། འོ་དེ་གའི་ཚང་མ་ལོ་ཡོང་གི་ཡོད་རེད་ལ། དམིགས་བསལ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་གིས་ད་ཐོས་པ་རྒྱ་ཆེར་མཛད་པ། ཡུལ་ལུང་མང་པོ་འགྲིམས་པ། བསྟན་བཅོས་ད་མདོར་བསྡུས་ན་མཁས་དབང་མང་པོའི་གི་སྐུ་མདུན་ལ་ཞབས་ཀྱིས་བཅགས་ཟེར་བ། ཨ་ནི་ཅིག་མན་ངག་ག་རེ་ཞུ་དགོས་རེད། བུམ་པ་གང་བྱོའི་ཚུལ་དུ་ཚུར་ཞུས་པ་ཟེར་ན་མི་འདུག་འོ་དེ་འདྲས་ཀྱི་ཤེས་རབ་ཀྱི་སྐྱེས་སྦྱངས་དེ་གའི་དེའི་ནང་ལ་མར་གསུངས་བཞག་ཡོད་རེད། བྱས་ཙང་ད་ལྟ་ཚིག་དེ་ཚོའི་ངོ་གདོང་ལ་ཕར་བལྟས་པ་ཡིན་ནའི་ལས་དཔེ་མ་སྲིད་པའི་ད་ཅིག་ག་རེ་ཞུ་དགོས་རེད། ཚོར་སྣང་མི་འདྲ་ཅིག་བྲོ་བ་མི་འདྲ་ཅིག་ཡོང་གི་འདུག་བ། ད་ད་ལྟ་འདི་ཁ་སྟབས་རྒྱལ་ཡང་དགྲ་མི་ཐུབ་པས། བརྣག་པ་དེ་ཞེ་ལ་འཆང་ཟེར་ཡ་དེ། ད་ག་རེ་ཞུ་དགོས་རེད་ལབ་དུས། ད་དེ་ང་རང་ཚོའི་འཚོ་བ་སྐྱེལ་སྟངས་རང་གི་བརྒྱུད་རིམ་ནང་ལ་ཡོང་གི་ཡོད་རེད་ད། གཞི་རྩའི་ཆ་ནས་ང་རང་ཚོ་ལ་སོ་སོའི་ལས་ཀ་ལ་བར་ཆད་བྱེད་མཁན་གྱི་དགྲ་ཟེར་མཁན་གཅིག་དང་། ལས་ཀ་ལ་རྒྱབ་སྐྱོར་བྱེད་མཁན་གྱི་གཉེན་ཟེར་མཁན་ད་མི་སྣ་ཁ་གཉིས་ཡོང་གི་ཡོད་རེད་པ། ད་ང་རང་ཚོའི་ནམ་རྒྱུན་དགྲ་འདུལ་སྟངས་དེ་ག་འདྲས་འདུལ་དགོས་རེད་ལབ་དུས་ཙམ་པ། ཕ་རོལ་པོ་ལ་གཞུས། ཉེས་རྡུང་བཏང་། ཨ་ནི་ཆད་པ་བཅད། ངོ་ནག་པོ་བསྟན། སྐད་ཆ་ཚིག་རྩུབ་བཤད། འདུག་སེ་བྱས་ན་དགྲ་ལས་རྒྱལ་ཐུབ་ཀྱི་རེད་པས་ཟེར་བ། ཡང་མིན་ན་དགྲ་དེ་གཉེན་ལ་ཚུར་བཀུག་ཐུབ་བྱས། དགྲ་ཉུང་རུ་འགྲོ་དུས་གཉེན་མང་རུ་འགྲོ་ཡག་གི་ཐབས་ཤེས་བཏང་ཐུབ་ན་འདི་ཡག་འདུག་གས། ང་རང་ཚོ་འདུག་སེ་ཐུགས་བསམ་བཞེས་དགོས་ཡ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། དེ་ཡིན་དུས་ད་ལྟ་འདིའི་ནང་ལ། ཁ་སྟབས་རྒྱལ་ཡང་དགྲ་མི་ཐུབ་པས། བརྣག་པ་དེ་ཞེ་ལ་འཆང་གསུང་ཡ་དེ། ཁ་སྟབས་རྒྱལ་ཟེར་ལབ་ཡོང་དུས་ད་ཁ་སྟབས་ཟེར་ཡ་དེ་རྩོད་པ་རྒྱག་ཡ་དེ་རེད། ཁ་ནས་མར་བཤད་བྱས་འཐབ་རྩོད་བྱས་ཆོག་རེད་པ། འོ་འདུག་སེ་རྩོད་གླེང་བྱས་རྗེས་ཁྱེད་རང་རྒྱལ་བའི་དབང་དུ་བཏང་ནའི་ལས་དོན་དངོས་ཐོག་ལ་ནི་དགྲ་དེ་རྩ་བ་ནས་ཐུབ་ཡོད་པ་དེ་བཤད་ཚོད་ཐིག་གི་མ་རེད། དེ་འདྲས་ཡིན་ཙང་ཁྱེད་རང་གིས་མི་ཚེ་དེ་བྱེད་དགོས་ཡ་གི་དོན་ཆེན་དང་ཡུན་རིང་པོ་སེམས་ལ་བརྣག་བསྡད་པ་ཟེར་ན་སེམས་ལ་ཉར་བསྡད་ཡ་གི་རྩ་དོན་འདྲ་པོ་ག་རེ་ཡོད། དམིགས་ཡུལ་ག་རེ་ཡོད། འོ་དེ་གས་མ་བརྗེད་པ་བྱེད་ལ་ཟེར་གོ་ར། མདོར་བསྡུས་ན་དགྲ་གིས་ཚུར་བཅོམ་མ་ཐུབ་པ་བྱེད། བརྣག་པ་དེ་ཞེ་ལ་འཆང་ཟེར་ན། སེམས་ལ་བཏགས་སྡོད། འོ་དེ་འདྲས་ཅིག་གསུང་གི་ཡོད་རེད། ད་དེ་ནས་གཉིས་པ་དེ། ངོ་བསྟོད་ཀྱིས་གཉེན་མི་བསྐྱངས་པས། བྱམས་པ་དེ་སེམས་ལ་ཞོག་ད་ང་རང་ཚོས་གཉེན་སྐྱོང་སྟངས་དེ་རེད་པ། དགྲ་འདུལ་སྟངས་དང་གཉེན་སྐྱོང་སྟངས་དེ་གསུངས་སོང་ང་། ད་ངོ་བསྟོད་ཀྱིས་གཉེན། ད་སྤྱིར་བཏང་ང་རང་ཚོས་གཉེན་ཟེར་ཡ་དེ་ད་སོ་སོ་ལ་རོགས་པ་བྱེད་ཀྱི་ཡོད་རེད། མཐུན་རྐྱེན་བྱེད་དགོས་པ་རེད། དེ་འདྲ་ཡིན་དུས་རྟག་པར་སོ་སོས་ཀྱི་ཁ་སྙན་པོ་བཤད་བྱས། ངོ་དགའ་དང་དཔལ་ལེ་བཤད་བྱས་གཉེན་བསྐྱངས་པ་ཡིན་ན། ཐེངས་མ་གཅིག་གཉིས་ཅིག་ཁྱེད་རང་ཐར་གྱི་རེད་དེ། ཡིན་པ་ཡིན་ན་གང་འཚམ་ས་ནས་སེམས་ཀྱི་གཏིང་དང་ལག་ལེན་དངོས་ལ་ཁྱེད་རང་གི་ཕར་བརྩི་འཇོག་ཅིག་མེད་པ་ཡིན་ན། ཨ་ ཨ་ནི་གཉེན་ཉུང་རུ་ཉུང་རུ་ཉུང་རུ་ཕྱིན་བྱས་མི་དེ་ཚོ་ཁྱེད་རང་ལ་འཁུར་གི་མ་རེད། དེ་འདྲ་ཡིན་ཙང་དུས་རྟག་ཏུ་ཁ་སྙན་པོ་དང་ངོ་བསྟོད་བྱས་བྱས་མ་སྡོད། མདོར་བསྡུས་ན། ལྷད་མེད་ཀྱི་བྱམས་བརྩེ། ལྷད་མེད་ཀྱི་ལྷག་བསམ། ལྷད་མེད་ཀྱི་གཤིས་ཀ་དེ་འཁྱེར་བྱས་ཕར་ག་ཚད་བྱེད་ཐུབ་ཐུབ་ཅིག་བྱེད། འདི་སེམས་ལ་ཞོག་འདི་གསུང་གི་ཡོད་རེད། བྱས་ཙང་འདི་ང་རང་ཚོ་གཉེན་སྐྱོང་སྟངས་དེ་རེད་པ། སྤྱིར་ནས་ང་རང་ཚོའི་རྒྱུན་ལྡན་གྱི་མི་ཡི་འཚོ་བ་སྐྱེལ་སྟངས་ནང་ལ་ད་ག་རང་ཡོང་གི་ཡོད་རེད་པ་ལ། ད་ལྟ་འདི་ཡོད་རེད། གནའ་བོའི་ད་ལྟ་གྷི་རི་སི། ད་ནུབ་ཕྱོགས་ཀྱི་མཚན་ཉིད་རིག་པའི་ཡར་ཆེན་ཡིན་གསུང་གི་ཡོད་རེད་པ། གྷི་རི་སི་གི་སུ་ཀ་ལ་ཏི་གིས་བཀའ་མོལ་འདི་འདྲ་ཞིག་གསུངས་ཡོད་རེད། མི་གིས་ཚུར་ག་རེ་བྱས་ན་བསམ་གྱི་འདུག་ན་སྔོན་ལ་ཁྱེད་རང་གིས་ཕར་ད་ག་རང་བྱེད་དགོས་རེད། དེ་འདྲ་ཞིག་གསུང་གི་ཡོད་རེད། འོ་སྐད་ཆ་འདི་ནང་བཞིན་བྱས་བྱས་ང་རང་ཚོས་གཙོ་བོ་ག་རེ་ལབ་དུས་ཅིག་དང་པོ་ནས་སོ་སོས་ཚུར་རེ་བ་མ་བརྒྱབ་ཅིག་ཕར་ང་རང་ཚོ་ད་ལྟ་གཞུང་ལུགས་ནང་ལ་གསུངས་པ་ཡིན་ན། དེ་གསུང་གི་ཡོད་རེད་པ། ཐམས་ཅད་བདེ་བ་འདོད་པ་གཅིག་མཚུངས་ཡིན། སྡུག་བསྔལ་མེད་ནི་གཏམ་སྙན་པ་མི་དགའ་བ་གཅིག་མཚུངས་རེད། དེ་ཡིན་དེ་དུས་ཡག་ག་དང་རྩེ་གྲ་གང་ག་སོ་སོ་ལ་དགོས་ཡོད་ཟེར། རང་འདོད་མ་བྱེད་ཟེར། ཕ་ནང་ལ་གོ་སྐབས་སྤྲོད་གསུང་གི་ཡོད་རེད་པ། རང་ལ་བརྩེ་བ་ནང་བཞིན་གཞན་ལ་ཡང་བརྩི་དགོས་ཀྱི་རེད། བདག་གཞན་མཉམ་བརྗེ་དང་དེ་འདྲ་གི་སྐོར་མང་པོ། བདག་གཞན་མཉམ་པ། བདག་གཞན་བརྗེ་བ་དེ་འདྲ་གི་སྐོར་མང་པོ་གསུང་གི་ཡོད་རེད། བྱས་ཙང་དེ་ཡིན་དེ་དུས་བྱམས་པ་དེ་སེམས་ལ་ཞོག་དང་ཡག་ཡོད་རེད། དེ་འདྲ་ཅིག་རེད། ད་དེ་ནས། སྡང་སྡུག་དྲག་ཀྱང་དགྲ་མི་ལྡོག་འདུན་མ་སྟབས་ཀྱིས་ཆོད། ད་དེ་དཔེ་མ་སྲིད་པའི་གནད་འགག་ཆེན་པོ་རེད་པ། ད་ང་རང་ཚོས་དགྲ་ལྡོག་ཡག་ལ་སྡང་ཟུག་ཆེན་པོ། ཞེ་སྡང་། ཕྲག་དོག་གདུག་རྩུབ། དྲག་སྤྱོད། འོ་དེ་འདྲས་ད་མདོར་བསྡུས་ན་ཤུགས་ཆེན་པོ་རྐྱང་རྐྱང་ཚད་ལས་བརྒལ་འགྱོ་དེ་འདྲས་ཀྱི་ད་མདོར་བསྡུས་ན་སོ་སོའི་གི་རྣམ་འགྱུར་ངན་པ་ཅིག་ལ་བསྟན་ཡ་མེད་ནའི་བསྟན། སྐད་ཆ་ངན་པ་ཅིག་ལས་ཕར་བཤད་ཡ་མེད་ནའི་འདི་ཕར་བཤད་ཐུབ་ཡག་གི་རེ་བ་རྒྱབ་པའི་དེ་འདྲས་མ་བྱེད། སྡང་སྡུག་དྲག་ཀྱང་དགྲ་ལྡོག་གི་མ་རེད། བྱས་ཙང་དེ་ཡིན་དེ་དུས་འདུན་མ་སྟབས་ཀྱིས་ཆོད། སོ་སོའི་གི་ད་ཅིག་ཕུགས་ལ་ཕན་པ་དང་གནས་སྐབས་བདེ་བའི་གི་གནས་ཚུལ་ལ་བསམ་བློ་བཏང་བྱས་གང་ཕར་ག་རེ་ཞུ་དགོས་རེད། ཅིག་འཇམ་འཇམ། གང་མཐུན་མཐུན། གང་བདེ་བདེ་དེ་འདྲས་ཀྱི་ངང་ནས་ཕར་ཐག་གཅོད་གཏོང་ཤོག་སྡང་སྡུག་དྲག་ཀྱང་དགྲ་ལྡོག་གི་མ་རེད། བྱས་ཙང་འདི་གསུངས་ཡོད་རེད་བ། བྱས་ཙང་འདི་ཡིན་དེ་དུས་ནམ་རྒྱུན་འདི་གསུང་གི་རེད། འཇིག་རྟེན་འདིའི་གི་ཐོག་ལ་དགྲ་ལྡོག་ཡག་གི་ཐབས་ཤེས་ཡག་ཤོས་ཅིག་ག་རེ་རེད་ལབ་སོང་ན། དགྲ་གཉེན་དུ་འགྱུར་ཡག་དེ་རེད། དགྲ་གཉེན་དུ་འགྱུར་བ་ལ་ཐབས་ལམ་ག་རེ་བཏང་དགོས་རེད་ལབ་སོང་ན། དགྲ་ལ་བསམ་ཤེས་བྱེད་དགོས་རེད། བསམ་ཤེས་བྱེད་ཡག་ཟེར་ཡག་དེ་ལྐུགས་པ་ཨུ་ཚུགས་ཀྱི་བསམ་ཤེས་བྱེད་ཡག་དེ་རེད་པས་ལབ་སོང་ན་མ་རེད། མདོར་བསྡུས་ན་རང་བདེ་བ་གཞན་བདེ་བའི་བསམ་བློ་བཏང་བྱས། ཕན་ཚུན་གཉིས་ཀ་ལོ་ཨ་ནི་ཨ་ལས་དཀའ་ངལ་ག་ནས་འཕྲད་བྱས་དགྲ་ཆགས་ཀྱི་འདུག་དེ་དབྱེ་འབྱེད་བྱས། དེ་ནས་དེའི་གཞུག་གུ་ལ་ཕན་ཚུན་གཉིས་ཀ་བདེ་བའི་ཐབས་ཤེས་ཤིག་བཏོད་བྱས། ཨ་ནི་ཕན་ཚུན་གཉིས་ཀ་ལོ་ལ་མདོར་བསྡུས་ན་འགྲོ་བདེ་འདུག་བདེ་གི་ལམ་ཞིག་བཏོད་དེ་གསུང་གི་ཡོད་རེད། དེའི་གི་ཐོག་ལ་ང་རང་ཚོ་ད་ལྟ་འདི་ཡོད་རེད། འཕགས་པ་ཐོགས་མེད་ཀྱི་གཏམ་རྒྱུད་ཅིག་འཕགས་པ་ཐོགས་མེད་སྔོན་དུས་སུ་ད་ལྟ་འདུག་སེ་ད་ཁོ་རང་གི་བསམ་གཏན་སྒོམ་ས། སྒོམ་སྐྱོན་ས་དེ་འདུག་སེ་དགེ་ཕྲུག་དང་མཉམ་པོ་ད་ཆོས་འཆད་ཉན་སྤེལ་ས། སློབ་སྦྱོང་གནང་ས། སྒོམ་སྒྲུབ་གནང་ས། ཏིང་ངེ་འཛིན་གྱི་ད་ག་རེ་ཞུ་དགོས་རེད། རིམ་པ་དེ་གའི་ཡར་འགྲོ་ས། འོ་དེ་འདྲའི་ཅིག་ལ་ཨ་ནི་ཉེ་འཁོར་ལ་དམག་ཤུགས་ཆེན་པོ་ཞེ་པོ་བྱུང་བྱས། ད་གཞན་དག་གང་ག་ཕར་བསད་དགོས་ས་བསད། གཏུབ་དགོས་ས་གཏུབ། རྩ་མེད་བཟོ་དགོས་ས་བཟོ། གང་ག་ཟིང་ལངས་འདུག་བྱས་བྱས། ད་མདོར་བསྡུས་ན་ག་རེ་ལབ་དགོས་རེད། བདེ་བའི་སྐབས་སུ་ཁེལ་ཡོད་མ་རེད། དེ་འདྲའི་ཅིག་གིས་ཨ་ནི་ག་ཚབ་ཞིག་ནས་ད་ལྟ་དེ་དམག་དཔོན་དེ་རྦད་དེ་དམག་གྲ་སྒྲིག་བྱས་རེད་བ། འཕགས་པ་ཐོགས་མེད་ཀྱི་མདུན་ལ་ཚུར་རྒྱུགས་ཡོང་དགོས་པ་རེད། རྦད་དེ་ད་རྦད་དེ་བསད་བསད་དང་གཏུབ་གཏུབ་དང་ངར་ངར་དང་ཀི་སྒྲ་འདོན་བྱས། ད་ཡིན་ནའི་ནམ་རྒྱུན་མི་ཚོགས་གཞན་གྱི་ཁྲོད་ལ་དམག་དཔོན་དེ་ཚོ་ཕར་འགྲོ་ཡོང་དུས་མི་གང་ག་བྲོས་ཕྱིན་རེད་བ། ཨ་ནི་ཡང་མེད་ན་ནི་ཅིག་ཕེ་རེ་བརྒྱབ་བྱས། མདོར་བསྡུས་ན་མགོ་ལ་སྤར་ཁ་བརྒྱབ་བྱས་བསྡད་མཁན་ཚོ་དེ་ཚོའི་གི་སྣང་ཚུལ་ཡོང་གི་ཡོད་རེད། ད་ཡིན་ནའི་འཕགས་པ་ཐོགས་མེད་ཀྱི་མདུན་ལ་ཚུར་ཕེབས་ཡོང་དུས་ཨ་ནི་འཕགས་པ་ཐོགས་མེད་ད་དུང་ཡང་ཐུགས་འདི་ལས་ལྷོད་ཙམ་བྱས་བྱས་སྒོམ་སྐྱོན་གནང་བྱས་ཞལ་དེ་འཛུམ་བག་ལྡན་པའི་ངང་ནས་བཞུགས་བསྡད་ཡོད་རེད། ཨ་ནི་འདི་ཡིན་དུས་དམག་དཔོན་ཡ་མཚན་སྐྱེས་བྱས། ཨ་ནི་ནམ་རྒྱུན་ང་ཚོ་འདུག་སེ་འགྲོ་དུས་ཙམ་པ་མི་གང་ག་བྲོས་འགྲོ་གི་རེད། ཁྱེད་རང་འདུག་སེ་བྱས་བྱས་བྲོས་མ་འགྲོ་ཡ་རྒྱུ་མཚན་ག་རེ་ཡིན་པ་ཟེར་དྲིས་དུས་ཙམ་པ། ཨ་ནི་འཕགས་པ་ཐོགས་མེད་ཀྱིས་ཐུགས་མཉམ་པོར་བཞག་པའི་ངང་ནས་དམག་དཔོན་དེ་ལན་བསྐྱོན་པ་རེད། ཨ་ནི་ཁྱེད་རང་གིས་ད་ལྟ་བར་དུ་དགྲ་བཏུལ་བ་རེད། ཡིན་ནའི་ཁྱེད་རང་གིས་དགྲ་བཏུལ་ཡ་དེ་དགྲ་བཏུལ་ཡ་གི་ཐབས་ཤེས་སྡུག་ཤོས་འདུག་སེ་བྱས་པ་ཡིན་ན་དགྲ་མང་རུ་མང་རུ་འགྲོ་གི་རེད། རྒྱུ་མཚན་ག་རེ་ལབ་དུས་ཁྱེད་རང་གིས་ཁོང་ཁྲོ་བྱས་ཡོང་དུས་ཁོང་ཁྲོ་ཟེར་ཡ་དེ་དགྲ་མང་རུ་བཏང་ཡ་གི་ཆ་རྐྱེན་གཙོ་བོ་རེད། གལ་སྲིད་ཁྱེད་རང་གིས་པ་ཕ་བསད་པའི་དབང་དུ་བཏང་ནས་ལ་སྤུ་གུས་གནོད་སྐྱེལ་གི་རེད་ཟེར་བ། སྤུ་གུ་བསད་པའི་དབང་དུ་བཏང་ན་ནི་སྤུན་ཀྱག་གིས་གནོད་སྐྱེལ། སྤུན་ཀྱག་བསད་པའི་དབང་དུ་བཏང་ན་ནི་མང་ཚོགས་ཀྱིས་འོས་ལངས་བྱེད་ཀྱི་རེད། དེ་འདྲ་ཡིན་དུས་ཁྱེད་རང་གིས་དགྲ་དེ་འདུལ་ཐུབ་ཡ་ཡོད་མ་རེད། ད་ངས་ནམ་རྒྱུན་དགྲ་འདུལ་ད་ནི་ག་རེ་འདུལ་གི་ཡོད་ལབ་སོང་ན་བྱམས་པའི་གི་སྟོབས་ལ་བརྟེན་ནས་ཨ་ནི་དགྲ་བོ་འདུལ་གི་ཡོད། འདུག་སེ་བཏུལ་བ་ཡིན་ན་དགྲ་བོ་གང་ག་རྩ་མེད་ཆགས་ཐུབ་ཀྱི་འདུག་ལབ་དུས་ཙམ་པ་ཨ་ནི། དམག་དཔོན་འདི་ལམ་སང་ཧ་ལས་ཧོན་འཐོར་བའི་བཟོ་བྱས་བྱས་སེམས་ལ་འགྱུར་ལྡོག་ཆེན་པོ་ཞེ་པོ་ཞིག་ཐེབས་བྱས་ཁོ་རང་གི་མདུང་འདི་ལག་པའི་ནང་ནས་ཤོར་བྱས་འཕགས་པ་ཐོགས་མེད་ལ་རང་དབང་མེད་པའི་ཐོག་ནས་ཨ་ནི་གུས་འདུད་ཞུས་བྱས། ད་མདོར་བསྡུས་ན་ཁོ་རང་གི་ངོས་ཕྱོགས་ལ་ད་ཕར་བསད་ཡ་དང་དེ་འདྲས་ཕར་བཞག་བྱས་ཡིད་དབང་མེད་དུ་འཕྲོག་བྱས་ད་མདོར་བསྡུས་ན་མགོ་སྒུར་བ་རེད། དེ་འདྲས་ཀྱི་གཏམ་རྒྱུད་ཅིག་ཡོད་རེད། ད་འདི་ག་རེ་རེད་ལབ་སོང་ན་དགྲ་བོ་བྱམས་ཀྱིས་བཏུལ་བ་ཟེར་དེ་རེད་བ། དེ་འདྲས་ཡིན་བསྡད་དུས་ང་རང་ཚོ་ནམ་རྒྱུན་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ལ་དགའ་མཁན་དགོས་ཀྱི་ཡོད་ན་མི་གཅིག་ཡིན་ནའི་ལས། ད་མདོར་བསྡུས་ན་དགོས་ཀྱི་ཡོད་རེད་བ། མང་དྲགས་པའི་དགའ་མཁན་མང་དྲགས་པའི་སྣང་ཚུལ་གང་ཐོན་གྱི་མ་རེད། ད་དགྲ་བོ་ཡིན་པ་ཡིན་ན་གཅིག་ཡིན་ནའི་མང་དྲགས་འགྱོ་འདྲ་པོ་ཅིག་རེད་བ། དེ་འདྲ་ཡིན་བསྡད་དུས་ང་རང་ཚོས་ངེས་པར་དུ་ད་ལྟ་འདིའི་ནང་ལོགས་ལ་སྡང་སྡུག་དྲག་ཀྱང་དགྲ་མི་ལྡོག་འདུན་མ་སྟོབས་ཀྱིས་ཆོད་ཟེར་ཡ་འདི་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འདིའི་ཐོག་ལ་ང་རང་ཚོས་ད་ང་ཚོ་ལ་དེ་འདྲས་ཀྱི་དམག་རྒྱག་ཡ་དེ་ལས་ཀ་ཡོད་མ་རེད། ད་གཙོ་བོ་དེ་སོ་སོའི་ཁྱིམ་ཚང་གི་ནང་ལོགས་ལ་རེད་བ། ཨ་ནི་ནམ་རྒྱུན་རྟག་པར་རེད་ཟེར་སོ་སོས་བཤད་ཤག་ཤག་དང་བསྐུལ་ཤག་ཤག་དང་ཡིན་ཤག་ཤག་མ་གནང་བ་བྱས་ངེས་པར་དུ་བསམ་ཤེས་གནང་བྱས་རེད་བ། ཁོ་རང་ལ་ཡང་དཀའ་ལས་ཡོད་པ། ཨ་ནི་ཁོ་རང་ལ་ཡང་ཅིག་སྡུག་བསྔལ་ཡོད་པ། ང་རང་དེ་འདྲས་ཀྱི་ད་སྡུག་པོ་དང་དཀའ་ངལ་ཡོད་དུས་མི་གཞན་དག་ལ་ཡོད་པའི་གི་ཅིག་བསམ་བློ་ར་དེ་ལེགས་ཙམ་ལེགས་ཙམ་འཁོར་བ་ཡིན་ན་ཨ་ནི་འཚོ་བ་དེ་དོན་སྙིང་ལྡན་པ་སྐྱིད་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། འོ་དེ་འདྲས་ཅིག་གསུང་གི་ཡོད་རེད། ད་འོ་དེ་ནས་མར་དེ་འདྲས་ཡོང་འདུག་བ། སེར་སྣ་ཆེ་ཡང་ནོར་མི་གསོག་ཆིག་ལབ་དང་བློ་རྒྱ་སྐྱེད་ལ་ཚོལ་ཟེར་བ་དེ་རེད། ད་དེའི་སྐབས་སུ་ང་རང་ལ་བསམ་ཚུལ་སྣ་ཁ་གཉིས་ཡོད། གཅིག་དེ་སྒེར་ལ་ལྟོས་པ་དང་གཉིས་པ་དེ་ང་ཚོའི་སྤྱི་ཚོགས་ཁོ་རང་ལ་ལྟོས་པའི་ད་བསམ་བློ་བཏང་སྟངས་དང་བྱ་བཞག་སྒྲུབ་སྟངས་ཅིག་ཡོད་རེད་པ། ཨ་ནི་ཨང་དང་པོ་དེ་སྒེར་ལ་ལྟོས་པའི་དེ་ཞུ་རེད་པ། ད་ང་རང་ཚོས་སེར་སྣ་ཆེ་ཡང་ནོར་མི་གསོག་ཆིག་ལབ་དང་བློ་རྒྱ་སྐྱེད་ལ་ཚོལ་ལབ་ཡོང་དུས། སྤྱིར་བཏང་ནས་ང་རང་ཚོས་ནོར་ཟེར་ཡ་དེ་བསགས་པ་ལ་གྲོན་ཆུང་དང་བསྲི་ཚགས་ཟེར་ཡ་དེ་དགོས་ཀྱི་རེད་ལ། གྲོན་ཆུང་དང་བསྲི་ཚགས་ཟེར་ཡ་དེ་བག་མེད་དང་མ་རབས་ཀྱི་ཁ་གཏད་འདྲ་པོ་ཅིག་ཡང་ཆགས་ཀྱི་ཡོད་རེད། དེ་ཤིན་ཏུ་ནས་གལ་ཆེན་པོ་ཞེ་པོ་ཅིག་རེད། ད་ཡིན་པ་ཡིན་ནའི་ལས་ང་རང་ཚོས་སེར་སྣ་ཟེར་ཡ་དེ་དབང་དུ་ཕྱིན་བྱས་ང་ཚོས་ནོར་འཕེལ་རྒྱས་བཏང་དགོས། ཕྱུག་པོ་ཆགས་དགོས། རླབས་ཆེན་པོ་ཆགས་དགོས་བསམ་པ་ཡིན་ན་རྩ་བ་ཉིད་ནས་ཡོང་གི་མ་རེད་བ། ང་རང་ཚོ་དཔེའི་ནང་ལོགས་ལ་ག་རེ་ཡོད་རེད་ལབ་སོང་ན། ཚུར་ལ་ས་ཆེན་པོ་ཅིག་གོ་དགོས་ན་ཨ་ནི་ཕར་ལ་ག་རེ་ཟ། རྡོ་ཆེན་པོ་ཅིག་གཞུ་དགོས་ཀྱི་རེད་ཟེར་ཡག་དཔེ་བརྗོད་པ་ནང་བཞིན་བྱས་བྱས། དངོས་གནས་དེ་མི་རབས་ནས་མི་རབས་ལ་མར་བརྒྱུད་པའི་དོན་དངོས་ཀྱི་གཏམ་དཔེ་རེད་བ། དེ་ཡིན་དུས་ང་ཚོ་ག་རེ་བྱེད་དགོས་རེད་ལབ་དུས་ཆིག་ལབ་དང་བློ་རྒྱ་སྐྱེད་ལ་ཚོལ། ཆིག་ལབ་དང་བློ་རྒྱ་སྐྱེད་ལ་ཚོལ་ཟེར་དེ་ག་རེ་ལབ་སོང་ན། ཨང་དང་པོ་དེ་མིག་རྒྱང་རིང་ཙམ་བློ་རྒྱ་ཆེ་ཙམ་བྱས་རེད་བ། དེ་ཡིན་དུས་ཙམ་པ། དེ་ཡིན་དུས་ཙམ་པ་ང་རང་ཚོའི་ནམ་རྒྱུན་ངས་ང་རང་གི་གཙོ་བོ་དེ་དཔེ་བཤད་ཀྱི་ཡོད། གཅིག་དེ་བདེ་ཐང་ངོས་ཀྱི་བསམ་བློ་བཏང་སྟངས་དེ། དཔེར་ན་ང་རང་ཚོ་ཡོང་འབབ་བསགས་མཁན་ཅིག་གི་ངོས་ནས་མཚོན་པ་ཡིན་ན། སོ་སོའི་གི་ལྟོ་དེ་དུས་ཐོག་དུས་ཐོག་ལ་མ་ཟས་པ་བྱས་རེད་བ། ལུས་པོའི་གི་ཆུང་ཆུང་ཁུལ་དུ་ཡོང་འབབ་བསགས་ཡ་དང་དངུལ་རང་ལ་དམིགས་པས་མ་གཏོགས། སོ་སོའི་ལུས་པོ་དང་སོ་སོའི་བདེ་ཐང་དང་སོ་སོའི་འཕྲོད་བསྟེན་དང་། ལྷག་པར་དུ་ད་མདོར་བསྡུས་ན་ང་ཚོའི་སྙུང་གཞི་མང་ཆེ་ཆེ་ཟས་སྤྱོད་འཁྲུག་ཆ་ཡོང་གི་ཡོད་དུས། ཁ་ལག་སྒང་ལ་དོ་སྣང་ཁྱོན་ནས་མ་བྱས་པ་བྱས་བྱས་དངུལ་བསགས་ཡ་རང་ལ་དམིགས་ཨོ་ཙེ་ཡ་ཡོང་གི་ཡོད་པ་བྱས་རེད་བ། དངུལ་བསགས་ཡ་ལམ་འགྲོ་ཡང་རྒྱུག་གི་ཡོད་པ་བྱས། ཡིན་པ་ཡིན་ནའི་ལོ་10་ཙམ་ཅིག་ལས་ཀ་བྱས་པའི་འོག་དེ་ལ་ཨ་ནི་སོ་སོ་ལ་སྙུང་གཞི་ཤུགས་ཆེན་པོ་ཞེ་པོ་ཅིག་སླེབས། བཅོས་ཐབས་མེད་མགྱོགས་ཅིག་བཅོས་ཐབས་ཡོད་པའི་དབང་དུ་བཏང་ནའི་ལས། ཨ་ནི་མདོར་བསྡུས་ན་གཤག་ལས་དེ་འདྲས། ད་མདོར་བསྡུས་ན་སོ་སོའི་ལུས་ལ་རྨ་ཁ་དེ་འདྲས་བཟོས་ཚར་སོང་ན། སྔར་གྱི་ལུས་པོ་དེ་དང་རྩ་བ་ཉིད་ནས་མི་འདྲ་བའི་དཀའ་ངལ་དེ་འདྲ་འཕྲད་ཀྱི་ཡོད་དུས། དེ་ལ་འགྲོ་སོང་ཁ་མེད་ནས་མེད་ཞིག་བཏང་དགོས་བྱས། སྔར་གྱི་བསགས་པའི་ཡོང་འབབ་དེ་གིས་མ་ཚད་པ་བྱས་བྱས་གཞན་ནས་གཡར་དགོས་ཡ། གཞན་ནས་གཡར་བས་མ་ཚད་མ་འདང་བ་བྱས་སློང་དགོས་ཡ། འོ་དེ་འདྲས་ཀྱི་སྣང་ཚུལ་བྱུང་ན་འདི་ག་རེ་རེད་ལབ་སོང་ན། དང་པོ་ཨ་ལས་སེར་སྣ་སྐྱེས་བྱས་ནོར་བསགས་པ་བྱས་པ་རེད་པ། དེ་དུས་ང་ཚོས་ཆིག་ལབ་དང་བློ་རྒྱ་བྱས་ཏེ། ཡིན་དེ་དུས་ང་རང་ཚོ་ནམ་རྒྱུན་ཅིག་སོ་སོས་ནོར་སྒྲུབ་ཡ་དང་ཕྱུག་འགྱུར་གྱི་ལམ་ལ་འགྲོ་དགོས་ཡ། ཡང་མིན་ན་སོ་སོ་ཅིག་རླབས་ཆེན་གྱི་མི་འདྲ་པོ་ཆགས་དགོས་ཡོད་ནའི་རེད། གཞི་རྩ་དེ་ག་རེ་རེད་ལབ་སོང་ན་ལུས་པོ་དེ་རེད། དེ་ལ་ངེས་པར་དུ་ལྟོ་དུས་ཐོག་ཏུ་ཟ་ཡ། གཉིད་དུས་ཐོག་ཏུ་ཉལ་ཡ། དེ་ཚོ་གང་ནུས་ཅི་ནུས་ཀྱིས་བྱས་པ་ཡིན་ན། མ་འཇོག་དངོས་གནས་དེ་དེའི་སྒང་ལ་བྱས་བཞག་ཡོད་རེད། བྱས་ཙང་ང་ཚོས་འཕྲལ་དང་ཕུགས་ནོར་མི་ཉན་པ་རེད་ལ། ཨ་ནི་བློ་རྒྱ་དང་གཞུག་གུ་ལ་ཕན་ཡག་གི་ཕྱི་མ་ལ་ཕན་ཡག་གི་རླབས་ཆེ་བའི་བྱ་གཞག་གཏོད་སྟངས་དེ་ལ་མདོར་བསྡུས་ན་གོ་རིམ་མ་འཁྲུག་པ་ཅིག་ང་ཚོས་བྱེད་དགོས་ཀྱི་རེད་གསུངས་འདུག་བ། དེ་བདེ་ཐང་ངོས་དེ་རེད། ད་དེ་ནས་ང་རང་ཚོ་གཉིས་པ་དེ་སོ་སོའི་བུ་ཕྲུག་ལ་མ་འཇོག་བྱེད་སྟངས་སྐོར་དེ་རེད། དོན་དངོས་ཐོག་ལ་ང་ཚོས་ད་ལྟ་སློབ་སྦྱོང་གི་ཐད་ལ་འགྲོ་སོང་ག་འདྲས་འགྲོ་གི་ཡོད་ནའི་རེད་བ། སྤུ་གུ་དེ་ལ་ཤེས་ཡོན་བསག་ཡ་དང་ཀུན་སྤྱོད་ཡར་འཕེལ་བཏང་ཡ་དང་འཇོན་ནུས་འཕེལ་རྒྱས་འགྲོ་གི་འདུག་ན། ད་སོ་སོའི་ངོས་ནས་ད་ལྟ་དཀའ་ལས་ག་འདྲས་ཤིག་རྒྱབ་དགོས་ཀྱི་ཡོད་ནའི་རྒྱབ་ཀྱི་ཡིན་བསམ་པའི་བསམ་བློ་དེ་ཡོད་ན། 100%་རེད། འདི་ནོར་འཁྲུལ་བྱུང་ཡོད་མ་རེད། ད་འདིའི་ཐོག་ལ་ང་རང་ཚོ་སེར་སྣ་བྱས། བདེ་ཐང་དང་ཤེས་ཡོན་སློབ་སྦྱོང་དང་ཡ་རབས་གོམས་གཤིས་ཀྱི་ཐབས་ལམ་སྤྲོད་སྟངས་ཐད་ལ་ང་ཚོས་སེར་སྣ་བྱས་པ་ཡིན་ན། ད་འདི་ཕྱུག་པོ་ཆགས་ཡག་དང་ཕར་བཞག་བྱས། མི་རབས་ནས་མི་རབས་བར་ལ་སྐྱོ་པོ་ནས་སྐྱོ་པོ་ལ་བསྡད་ཡག་གི་གཏམ་རྒྱུད་འགོ་ཚུགས་ཡག་གི་རྟགས་རེད། དེ་ཡིན་དུས་ང་རང་ཚོས་སེར་སྣ་བྱེད་པ་ཟེར་ཡག་དེ་དེ་འདྲའི་ཐོག་ལ་བྱེད་མི་ཉན་པ་རེད། དེ་ཡིན་དུས་ད་ལྟ་འདིའི་ནང་ལོགས་ལ་ཆིག་ལབ་དང་བློ་རྒྱ་སྐྱེད་ལ་ཚུར་ལབ་ཡོང་དུས་མདོར་བསྡུས་ན་ཤང་ཙེ་བྱེད་དགོས་རེད་ཟེར་བ། ཕར་གཏོང་ཕོད་ཆེ་ཙེ་བྱས་བྱས་ཚུར་བསགས་དགོས་ན་ཕར་གཏོང་ཕོད་ཆེ་ཙེ་བྱས་ཏེ་དངོས་གནས་བྱས་ན་ཐབས་ཤེས་ཅིག་རེད། ད་ཡིན་ནའི་བག་མེད་ཀྱི་འཚོ་བ་རོལ་ཟེར་དེ་ལོགས་ཀ་རེད་བ། ཁྱེད་རང་བག་མེད་ཀྱི་འཚོ་བ་ལ་རོལ་དགོས་ཀྱི་མ་རེད། འདི་གི་ཐོག་ལ་ང་རང་གི་ད་ལོ་འདི་ང་ཚོའི་འདི་ཁེ་ལས་ཀྱི་དེབ་ཅིག་བསྒྱུར་བཞག་ཡོད་རེད། འཇར་པན་གྱི་དེབ་རེད། སྟབས་བདེ་བག་ཕེབས་ཀྱི་འཚོ་བ་ཟེར་ཡ་ཅིག་དེ་གི་ནང་ལོགས་ལ་འཚོ་བ་སྐྱེལ་སྟངས་དེ་ཚོ་ཡག་པོ་ཞེ་པོ་ཅིག་གསུངས་བཞག་དངོས་གནས་ཅིག་འགྲོ་སོང་བཏང་དགོས་ས་ལ་བཏང་བ་ལས་བཏང་མི་དགོས་པ་གང་ག་ལ་བཏང་པ་ཡིན་ན་ཨ་ནི་མིའི་རིགས་ལ་དཀའ་ངལ་ཐད་ཀར་དུ་འཕྲད་ཀྱི་ཡོད་རེད་ཟེར། དེ་ཡིན་དུས་ང་རང་ཚོས་ངེས་པར་དུ་ངེས་པར་དུ་དོ་སྣང་ཆེན་པོ་གནང་དགོས་ཡ། འོ་དེ་འདྲས་ཅིག་རེད་ཤག་དེ་གཅིག་རེད། ད་དེ་ནས་ང་རང་ཚོས་ཆིག་ལབ་དང་བློ་རྒྱ་སྐྱེད་ལ་ཚོལ་ཟེར་དེ་ག་རེ་ལབ་དུས་ཙམ་པ་ད་ང་རང་ཚོས་ནུས་པ་ཡོད་མཁན་ཤེས་ཡོན་རྣམ་དཔྱོད་ཡོད་མཁན་ད་ག་ནང་བཞིན་རྒྱབ་ལྗོངས་ཡང་ཡག་པོ་ཡོད་མཁན་དེ་ཚོ་ཡང་ལས་ཀ་ཆུང་ཆུང་ཅིག་ལ་མགོ་འཁོར་བསྡད་པ་ཡིན་ན་འདི་དངོས་གནས་ད་ཤིང་བཟང་པགས་པའི་འོག་ནས་རུལ་ཟེར་ཡ་དེ་རེད། དེ་འདྲ་ཡིན་དུས་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་མཚོན་པ་ཡིན་ན་ཅིག་བཟོ་གྲྭ་བཙུགས་དགོས་ཡ། ཨ་ནི་ཅིག་ཕྱི་ཟོག་ནང་འདྲེན་བྱེད་དགོས་ཡ། ཕྱིའི་གི་ཕན་ཐོགས་པའི་གི་རིག་གནས་ཡིན་ནའི་རེད། ཕན་ཐོགས་པའི་གི་དངོས་ཟོག་ཡིན་ནའི་རེད། ཕན་ཐོགས་པའི་གི་ཚན་རྩལ་ཡིན་ནའི་རེད། ཕན་ཐོགས་པའི་ལག་རྩལ་ཡིན་ནའི་རེད། ག་རེ་ཡིན་ནའི་ལས་ཚང་མ་ཚུར་ནང་འདྲེན་བྱེད་དགོས་ཡ་དེ་ཚོ་ག་རེ་ལབ་དུས་ཆིག་ལབ་དང་བློ་རྒྱ་སྐྱེད་པའི་གི་ལས་ཀ་རླབས་ཆེན་བྱེད་དགོས་རེད་བ། དེ་ཚོ་ད་མི་རབས་ནས་མི་རབས་བར་ལ་མར་ཐུག་གི་ཡོད་རེད། བྱས་ཙང་འདི་ཡིན་དུས་ང་རང་ཚོས་ངེས་པར་དུ་མི་རབས་ཀྱི་ལས་འབྲས་ཟེར་ཏེ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། སྤྱིར་ན་ང་རང་ཚོ་ལས་ཀ་ཁ་ཤས་འགོ་བརྩམས་པ་ཡིན་ན་སོ་སོའི་མི་ཐོག་ད་ག་རང་ལ་སྒྲུབ་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ་རེད། སྒྲུབ་ཐུབ་ཀྱི་མ་རེད། དེ་ཡིན་དུས་འཆར་གཞི་དེ་ཕར་མི་རབས་གསུམ་བཞི་བཏིང་བྱས། ཨ་ནི་མི་རབས་གསུམ་པ་བཞི་པ་ལ་སླེབས་དུས་ཙམ་པ་ད་མི་རབས་དང་པོ་དེ་གི་འཆར་གཞི་བཀོད་པའི་ལས་ཀ་དེ་འདུག་སེ་བྱས་བྱས་གྲུབ་པ་རེད་ཟེར་ཡ་འདྲ་པོ་དེ་འདྲས་ཀྱི་མི་རབས་ནས་མི་རབས་ལ་བསམ་བློ་བཏང་པའི་ལས་འབྲས་དེ་ང་ཚོས་ལག་ལེན་བསྟར་ཐུབ་ན་དཔེ་མ་སྲིད་པའི་ཡག་པོ་རེད་བ། ང་རང་ཚོ་འཛམ་བུ་གླིང་གི་མི་རིགས་ག་འདྲ་ཡིན་དེ་ལ་ཅིག་རིག་གནས་ཀྱི་གསར་བརྗེ་དང་བཟོ་ལས་ཀྱི་གསར་བརྗེ་དང་ཚན་རྩལ་གྱི་གསར་བརྗེ་ཐོན་པ་ལ། དཀའ་ལས་ག་འདྲ་ཞིག་བརྒྱབ་ཤོར་བ་ལབ་དུས་ཙམ་པ་མི་རབས་གཉིས་གསུམ་དཀའ་ལས་བརྒྱབ་པ་རྐྱང་རྐྱང་རེད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོའི་ལས་དེ་ཚོའི་ཐད་ལ་ཅིག་ཨང་དང་པོ་དེ་ག་རེ་ལབ་དུས་སོ་སོའི་མི་ཚེའི་རིན་ཐང་མངོན་ཡ་དེ་རེད་བ། ངས་བྱས་རྗེས་བཞག་བསམ་བྱས་ངའི་མི་ཚེ་དེ་སྟོང་ཟད་དུ་བཏང་གི་མིན་བསམ་པའི་བསམ་བློ་དང་། གཉིས་པ་དེ་ང་རང་གིས་ང་རང་འགྱུར་ལྡོག་བཏང་བས་མ་ཚད་ངའི་ཁྱིམ་ཚང་ངའི་ཁྱིམ་ཚང་འགྱུར་ལྡོག་བཏང་བས་མ་ཚད་ང་ལ་མི་རིགས་དང་སྤྱི་ཚོགས་ཡོད། དེ་གས་ནི་ངས་བྱས་རྗེས་བཞག་གི་ཡིན་བསམ་བྱས་ཨ་ནི་རླབས་ཆེན་གྱི་ལས་ཀ་བྱེད་དགོས་ཀྱི་རེད། མདོར་བསྡུས་ན་མིག་རྒྱང་རིང་ཟེར་བ། འོ་འདུག་སེ་བྱས་བྱས་ང་རང་ཚོའི་ལས་ཀ་གང་ག་ལོ་གཅིག་གཉིས་ནང་ལ་ཐག་ཆོད་ཡ་དེ་འདྲའི་འགོ་བརྩམས་ཡ་ཡོད་མ་རེད། བརྩམས་ནའི་ལས་ཀ་དེ་གྲུབ་འབྲས་ཆེན་པོ་སྨིན་གྱི་མ་རེད་པ། འདི་ནས་ཡ་ལོ་5འི་འཆར་གཞི། ལོ་10འི་འཆར་གཞི། ལོ་15འི་འཆར་གཞི། ལོ་20འི་འཆར་གཞི། ལོ་30འི་འཆར་གཞི། ཐ་ན་མི་ཚེ་གཉིས་མི་རབས་གཅིག་གཉིས་འོ་དེ་འདྲ་གི་འཆར་གཞི་བྱས་ང་རང་ཚོའི་མི་རབས་ཀྱི་ལས་འབྲས་ལ་བསམ་བློ་བཏང་དགོས་རེད། ངས་གཅིག་བྱས་ན་ང་གཅིག་ཡོང་གི་རེད་ཟེར་ཡ་གི་སྐད་ཆ་དེ་དང་བསམ་བློ་དེ་དང་ལག་ལེན་དེ་རྐྱང་རྐྱང་བྱས་བྱས་བསྡད་ན་ཨ་ནི་མི་གང་ག་རང་ཤེད་ཚ་པོ་ཆགས་བྱས། སྤྱི་སེམས་ཟེར་ཡ་དེ་བོར་འགྲོ་གི་ཡོད་རེད། དེ་བོར་ན་སྤྱི་ཚོགས་འཕེལ་རྒྱས་འགྲོ་ཡ་ལ་གནོད་པ་ཆེན་པོ་སྐྱེལ་གྱི་ཡོད་རེད། དེ་གསུང་གི་ཡོད་རེད། བྱས་ཙང་ཆིག་ལབ་དང་བློ་རྒྱ་སྐྱེད་ལ་ཚོལ། འོ་འདི་གནད་འགག་ཆེན་པོ་རེད་ཤག་འོ་འདིའི་ཐོག་ལ་ང་རང་ཚོས་ཐུགས་བསམ་བཞེས་རོགས། ཨ་ནི་ཡང་ང་རང་ཚོའི་བུ་ཕྲུག་འདྲ་པོ་ཅིག་ལ་ཡིན་ན་ད་ཅིག་ཁོ་རང་གི་དགའ་པོ་ཡོད་པའི་དེང་གི་ཆ་ལ་མཚོན་པ་ཡིན་ན་རིག་ཚན་མང་པོ་བསླབ་དགོས་ཡ་གལ་ཆེན་པོ་རེད། ང་རང་ཚོ་གདམ་ག་བྱས་བྱས་རོགས། ངེས་པར་དུ་ང་ཚོས་སློབ་སྦྱོང་གི་ཐོག་ནས་ཡིག་ཚད་100%ལོན་ཤག་ལབ་ན་ད་གས་བློ་ཡིད་ཚིམ་བྱས་བསྡད་ཡག་གི་དུས་ཚོད་ད་ཡོལ་ཚར་བ་རེད། དེང་གི་ཆ་ལ་ཨ་ནི་སྐད་ཆའི་གི་སྒྱུ་རྩལ་དགོས་རེད་རེད་བ། ཐ་ན་ཕར་བཞག་མིག་ལྟ་སྟངས་དང་ཅིག་ག་རེ་ལབ་དགོས་རེད། མགོ་ལྕོག་ལྕོག་བྱེད་སྟངས་ཡན་ཆོད་ནས་ཅིག་སྦྱང་དགོས་ཡག་གི་གནས་སྟངས་མང་པོ་རེད། དེའི་ཁར་ང་ན་དེང་རབས་ཀྱི་ད་གཞས་ཀྱི་སྒྱུ་རྩལ། ཞབས་བྲོའི་སྒྱུ་རྩལ། ད་ག་ནང་བཞིན་ག་རེ་ལབ་དགོས་རེད། རོལ་ཆའི་སྒྱུ་རྩལ། དེ་ཚོ་ཧ་ཅང་གི་རིན་ཐང་ཆེན་པོ་ཡོད་རེད། འཛམ་གླིང་ཁོ་རང་གི་སྟེང་ལ། དེ་དང་དེས་མཚོན་པའི་ད་དེ་ནས་མར་ང་རང་ཚོས་སོ་སོ་ཁྱིམ་ཚང་གཅིག་ཡིན་པའི་དབང་དུ་བཏང་བྱས་ཁྱིམ་ཚང་གི་འགོ་ནས་མཇུག་བར་དུ་ག་འདྲས་ག་འདྲས་དགོས་ཀྱི་འདུག་རེད་བ། དེའི་ནང་ལ་ཤིང་སོགས་ཀྱི་འབྲས་བུ་དགོས་རེད། རྡོ་སོགས་ཀྱི་འབྲས་བུ་དགོས་རེད། ལྕགས་བཟོའི་འབྲས་བུ་དགོས་རེད། ཚན་རྩལ་གྱི་འབྲས་བུ་དགོས་རེད། མདོར་བསྡུས་ན་ཞིང་པ་ཚལ་བཏབ་མཁན་ཅིག་གི་འབྲས་བུ་ཡང་དགོས་ཀྱི་ཡོད་དུས་དེ་གས་གང་ག་སྤྱི་ཚོགས་ཀྱི་དགོས་མཁོ་ཆེ་བ་རེད། དེ་ཡིན་དུས་ང་རང་ཚོས་སོ་སོའི་བུ་ཕྲུག་གི་དགའ་མོས་དང་སོ་སོའི་བུ་ཕྲུག་གི་ནུས་པ་དང་སོ་སོའི་བུ་ཕྲུག་གི་རྒྱུན་བསྐྱང་ས་རེད་བསམ་བསམ་གི་དེ་འདྲས་ཀྱི་ཐོག་ལ་ང་རང་ཚོས་མ་འཇོག་བྱས་བྱས་མདོར་བསྡུས་ན་ཡང་ན་ལག་རྩལ་ཡོད་པ། ཡང་ན་ཡོན་ཏན་ཡོད་པ། ཡང་ན་ཅིག་ག་རེ་ལབ་དགོས་རེད། ཀླད་པ་དཀྲུག་རྩལ་ཡོད་པ། ཡང་ན་ཅིག་ཁ་རྩལ་ཡོད་པ། ཡང་མིན་ན་ཅིག་ག་རེ་ལབ་དགོས་རེད། གཞས་ཞབས་བྲོ་སྒྱུ་རྩལ་གྱི་ཐད་ལ་ནུས་པ་ཡོད་པ། འོ་དེ་འདྲས་ཅིག་བཟོ་དགོས་ཡ་གལ་ཆེན་པོ་རེད། འོ་འདུག་སེ་བྱས་བྱས། ཆིག་ལབ་དང་བློ་རྒྱ་སྐྱེད་ལ་ཚོལ། ད་དེ་ནས་གཏམ་མགོ་འཛུམ་གྱིས་བསུས། གཏམ་གཞུག་འཛུམ་ལ་ཞོག་དེ་འདྲས་ཅིག་ཡོང་གི་ཡོད་རེད། ད་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། ང་རང་ཚོ་སྐབས་འགར་ཨ་ནི་སོ་སོ་ལམ་འགྲོ་ཡང་མ་རྒྱུག་སོ་སོ་ལ་བར་ཆད་ཀྱང་འཕྲད། ཨ་ནི་ ཏོག་ཡེ་ཏོག་དེ་འདྲས་བྱས་ཡོང་དུས་གྲོས་འདྲ་པོ་བསྡུར་བའི་སྐབས་སུ་ཡེ་གཏམ་མགོ་འཛུམ་གྱིས་བསུ་ཐུབ་ཀྱི་མ་རེད། གཏམ་གཞུག་འཛུམ་ལས་ཞོག་ཐུབ་ཀྱི་མ་རེད་པ། བྱས་ཙང་འདི་ཡིན་དུས་ང་རང་ཚོ་ནམ་རྒྱུན་གྲོས་བསྡུར་བྱེད་ཡག་དང་ཕན་ཚུན་བསམ་བློ་བརྗེ་རེས་བཏབ་པའི་སྐབས་སུ་དང་པོ་འཛུམ་གྱིས་བསུས་ནའི་ལས་ཨ་ནི་ལྟ་གྲུབ་མ་མཐུན་པ་དེ་འདྲས་ཐོན་ཡོང་དུས་ལུང་བསྟན་བྱས་མ་འགྲོ་ཟེར་གོ་རེད། དེ་ལྟ་བ་ལྟ་བ་རེད། བགྲོ་གླེང་བགྲོ་གླེང་རེད་ཟེར་གོ་རེད་པ། བྱས་ཙང་འདི་ཡིན་དུས་གཏམ་གཞུག་དེ་ཡང་འཛུམ་ལས་ཞོག་པ་དེ་གལ་ཆེན་པོ་རེད། འདི་ག་རེ་ལབ་སོང་ན་མི་འདིའི་གི་གཏིང་ཚད་མངོན་ཡོང་གོ་བ་རེད། ཁོག་རྒྱ་ག་ཚད་ཡོད་མིན་དེ་རེད་པ། ང་རང་ཚོ་ཅ་ལག་ཆེན་པོ་ཅིག་རས་ཁུག་ཆུང་ཆུང་ཅིག་ནང་བླུགས་ན་དེ་བཙན་ཤེད་རེད། ད་ཅ་ལག་ཆེན་པོ་ཅིག་ཤོང་ཚད་རས་ཁུག་འདི་ནང་ཤོང་གི་ཡོད་ན་རྒྱུ་མཚན་ག་རེ་ལབ་འདུག་ཁོ་རང་ལ་ཤོང་ཚད་དེ་ཡོད་པའི་རྟགས་རེད། འོ་འདི་ནང་བཞིན་ང་རང་ཚོའི་མིའི་སེམས་ལ་ཡིན་ནའི་ལས། ཁྱེད་རང་གིས་ལག་ལེན་ག་རེ་བསྟར་མ་བསྟར་ཟེར་ཡ་དེ་ཁྱེད་རང་གི་རང་དབང་རེད། ཡིན་པ་ཡིན་ནའི་ལས་མིའི་ལྟ་གྲུབ་ལ་བསྟུན་ཐུབ་པ་ཅིག་དང་མིའི་སྐད་ཆ་ཉན་ཐུབ་ཡ་ཅིག་གལ་ཆེན་པོ་རེད། འོ་དེ་འདྲ་ཅིག་རེད་ཤག་ཨ་ནི་ད་ལྟ་འོ་དེ་ལ་དགོས་དོན་ཕོག་པར་མོས། རན་ལ་མཛེས་པར་ཤོད་ཨང་། འོ་ད་ག་རེད། ད་ནམ་རྒྱུན་ང་རང་ཚོ་སྐད་ཆ་བཤད་པའི་སྐབས་སུ་དགོས་དོན་དེ་ཡིན་གཅིག་མིན་གཅིག་ཕ་ནང་ལ་གོ་ཡ་ཅིག་བཤད་དགོས་ཀྱི་རེད་ལ། འདི་ཕ་ནང་གི་སེམས་ལ་རན་པ། བཤད་དུས་ཀྱི་སྐབས་སུ་སྐད་ཆ་འདི་ཨ་ནི་ཅིག་འགའ་ཤས་ཀྱིས་སྐད་ཆ་བཤད་ཡོང་དུས་མི་གཞན་དག་ལ་སྐྱོན་བརྗོད་བྱེད་ཡ་དང་ལབ་ལབ་བཏང་ཡ་དང་། སྐད་ཆ་འདིའི་ནང་ལོགས་ལ་མི་གཞན་དག་གིས་སྐྱོན་ཅིག་མ་བཙུགས་པ་ཡིན་ན་སྐད་ཆ་བཤད་མ་ཐུབ་པ་ལྟ་བུའི་དཀའ་ངལ་འཕྲད་ཡ་དེ་འདྲ་ཡོང་གི་ཡོད་རེད་པ། འོ་མདོར་ག་རེ་ལབ་སོང་ན། སྐད་ཆའི་སྒྱུ་རྩལ་ཟེར་ཡ་དེ་ཁྱོན་ནས་སློབ་སྦྱོང་བྱས་མེད་པའི་རྟགས་རེད་ལ། སྐད་ཆ་བཤད་དུས་མི་ལ་ཕོག་གི་ཡོད་པ་ལ་དོ་སྣང་བྱས་ནས་ཁྱོན་ནས་བྱེད་ཀྱི་མེད་པའི་རྟགས་རེད། ལྷག་པར་དུ་མི་གིས་ཚུར་བཤད་སོང་ན་ཡང་མི་འདོད་པ་དང་མི་བཟོད་པ་དེ་ང་ཚོས་བྱེད་ཀྱི་རེད་པ་ལ། བྱས་ཙང་དེ་ཡིན་བསྡད་དུས་ང་རང་ཚོ་ནམ་རྒྱུན་སྨྲ་བ་ཟེར་ག་རེ་ལབ་སོང་ན་བརྡ་སྤྲོད་ཡག་རེད། བརྡ་སྤྲོད་དུས་ག་རེ་སྤྲོད་དགོས་རེད། དོན་དག་བརྡ་སྤྲོད་དགོས་རེད། བཤད་དུས་ཙམ་པ་ཅིག་ཕ་ནང་ལ་རན་པོ་ཆགས་ཡ། དཔེར་ན་ང་རང་ཚོའི་སྐད་ཆ་དོན་དག་གཅིག་ཡིན་ནའི་ལས་བཤད་སྟངས་ཀྱི་དབང་གིས་སེམས་ལ་འགྲོ་སྟངས་སྣ་ཁ་མང་པོ་ཡོད་རེད་པ། དེ་རྣམ་པ་ལྷན་རྒྱས་ཀྱིས་ཧ་གོ་གི་རེད། དཔེར་ན། སོ་སོའི་གི་སློབ་གསོ་དེ་འདྲས་ཅིག་སྔོན་མ་ནས་སོ་སོ་དང་གཤིབ་མྱོང་མཁན་མི་ཞིག་རྒྱབ་པ་བྱས་སྣང་བ་ཅིག་མ་འགྲོ་བ་བྱས་གློ་བུར་དུ་མི་སྐད་གྲགས་ཆེན་པོ་ཅིག་ཞེ་པོ་ཅིག་རེད་ཟེར་མཁན་ཅིག་འཕྲད་བྱས་ཁོ་རང་གི་སྐད་ཆ་དེ་བཤད་ན་ཡང་བྲོ་བ་མི་འདྲ་འདྲ་པོ་ཅིག་ཡོང་གི་ཡོད་རེད། འདི་ག་རེ་ལབ་སོང་ན་རན་ལ་མཛེས་པར་བཤད་པའི་རྟགས་རེད་པ་ལ། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོ་ནམ་རྒྱུན་བཀའ་མོལ་གསུངས་པའི་སྐབས་སུ་དགོས་དོན་ཧ་གོ་ཡ་གཅིག་དང་རན་ལ་མཛེས་པར་ཤོད་ཨང་ཟེར་ཡ་དེ་རེད། དེ་བས་ཀྱང་ང་རང་ཚོ་སློབ་ཚན་འདྲ་པོ་ཁྲིད་ཅིག་གཏམ་བཤད་འདྲ་པོ་བྱས་པ་ཡིན་ན། མདོར་བསྡུས་ན་དོན་སྙིང་ག་རེ་ལབ་སོང་ན་བཤད་པ་དེ་མི་ཕ་ནང་གིས་གོ་ཐུབ་ཡ་ཅིག་དགོས་རེད། མ་གོ་བ་ཡིན་ན་ཁྱེད་རང་གིས་ཡེ་པུ་ཏི་ཀློག་པ་ཡིན་ནའི་ལས་ད་ག་རེད། ཁྱེད་རང་གཅིག་པུས་ཀློག་པ་རེད་ཟེར་ཡ་གི་གཏམ་རྒྱུད་ཅིག་ཡོད་རེད་མ་གཏོགས་གཞན་དག་ག་གེ་ཡོད་མ་རེད། འོ་དེ་འདྲ་ཅིག་གསུང་གི་ཡོད་རེད། ཐུགས་རྗེ་གནང་། ཨ་ནི་ད་ག་བཞག་གི་ཡིན།